ཁྱི་ཁྱི་བཏང་གི་ཡོད་རེད། ཨ་ལེ་ག་རེ་ཟ་གི་ཡོད། ཁ་ཟས། བོད་སྐད་ལ་ཁ་ཟས་ལབ་འདི་བར། ཁ་ཟས་ཟ་གི་ཡོད། ཁ་ཟས་ཆུང་ཆུང་ཟ་གི་ཡོད། འདི་ག་རེ། ཆུ་མངར་མོ་བཏུང་གི་ཡོད། ཤིང་ཏོག་ཆུ་མངར་མོ་བཏུང་གི་ཡོད། ཤིང་ཏོག་གི་ག་རེ། ཤིང་ཏོག་ཆུ་མངར་མོ་བཏུང་གི་ཡོད། ཤིང་ཏོག་ཁུ་བ། ཤིང་ཏོག་ཁུ་བ་བཏུང་གི་ཡོད། ཧམ་ཧམ་ཧམ། ཆུ་མངར་མོ་དེ་ཁྱེར་ཡོང་དུས་ཨ་མ་ལགས་ཀྱིས་ཧ་གོ་སོང་ཨ། དེ་ནས་བའི་ཨ་མའི་མཐོང་མ་སོང་། ད་མཐོང་སྲིད་པ་ལ་ཡང་དུ་འགྲོ་བ། ཕྱི་ལ་འགྲོ་བ། ཨ་ལེ། མཐོང་སོང་ཨ་ཡང་ཕྱི་ལ། ཚང་མ་ཕྱི་ལོ་ལྟ་དུ་ཨ་མ། ག་ཅི་སོང་། མི་ཀུན་ནས་དགའ་སོང་། ཨ་ལེ། ཀུན། ཁྱོད་བྱུང་གི་མ་རེད། ད་སང་སོང་། ཨ་ལ། མིག་པ་སང་སོང་། མིག་པ་སང་སོང་ངས་ལེ། ད་འདི་དགའ་འདུག་དོ། དགའ་འདུག་དགའ་མི་འདུག་དགའ་མི་འདུག་དགའ་མི་འདུག་ཨ་ནི་སང་སོང་ལབ་པ་རེད། སང་སོང་། མིག་པ་སང་སོང་། མིག་པ་སང་སོང་། དེ་རིང་གཟའ་ག་རེ་རེད་ཅེ་མེད་ལ། ཧ་གོ་མ་སོང་། དེ་རིང་གཟའ་ཟླ་བ་རེད། དེ་རིང་གཟའ་ཟླ་བ། ཨ་ས། ཁ་ཅིག་ཞིག་མིན་ལ་ད། ང་ཉན་ཁ་ལག་ཟ་ཡོད་མ་རེད་ཨ། ཇུས་ཕི་གི་ལ་འདི་ཡག་གོ་ཡོད་རེད།